This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གངས་ལྗོངས་ཕྱི་ནང་གི་རྒྱ་ཆེ་བའི་གསན་མཁན་ལྷན་རྒྱས་ཚོ་ཁྱེད་རྣམ་པའི་སྐུ་ཁམས་བཟང་། འདི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་རིང་ནི་བོད་རྒྱལ་ལོ་2145རབ་བྱུང་17པའི་ས་ཁྱི་ལོའི་བོད་ཟླ་3པའི་ཚེས་20དང་། སྤྱི་ལོ་2018ལོའི་ཟླ་5པའི་ཚེས་13རེས་གཟའ་ཉི་མ་རེད། གསན་མཁན་རྣམ་པ་ཚོ། ང་དེ་རིང་གི་ལས་རིམ་འདིའི་མདོ་འཛིན་པ་སྟག་ལྷ་རྒྱལ་ཡིན། ད་གཞུག་ནས་ངས་དེ་རིང་གི་ལེ་ཚན་ཁག་རྣམ་པ་ཚོར་ངོ་སྤྲོད་བྱེད་རྒྱུ། གསན་མཁན་རྣམ་པ་ཚོ། དེ་རིང་གི་ལེ་ཚན་ཁག་ཐོག་མར། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་འཇར་མ་ནིའི་གྲོང་ཁྱེར་ཧྥ་རན་ཁི་ཧྥོ་ཏི་རུ། འཇར་མ་ནིའི་གཞུང་མང་གཉིས་ལ་ཐུགས་རྗེ་ལེགས་འབུལ་ཞུ་བའི་ཚོགས་འདུ་ཞིག་ཚོགས་ཡོད་པའི་གནས་ཚུལ་ཞིག་དང་བཅས། དེ་རིང་གི་གསར་འགྱུར་ཁག་དང་། བོད་ནང་གི་རྒྱལ་རོང་དཔལ་ལྡན་བཀྲ་ཤིས་སྒང་དུ་ཇོ་ནང་བསྟན་འགྲོ་ཀུན་ཕན་ལྷན་ཚོགས་ཀྱི་ཚོགས་འདུའི་སྟེང་དགོན་ཁག་66གི་འཐུས་མི་འཛོམས་ཡོད་པའི་སྐོར་གྱི་གནས་ཚུལ་ཞིག་ཡོད། མཐར་ཟླ་བ་འདིའི་ཕྱི་ཚེས་13ཉིན་འཛམ་གླིང་རྒྱལ་ཁབ་100ལ་ཉེ་བའི་ཨ་མའི་དུས་ཆེན་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་གོ་སྒྲིག་བྱས་ཏེ། ཨ་མའི་དུས་ཆེན་སྲུང་བརྩི་ཞུས་ཡོད་པའི་སྐོར་དང་། དུས་ཆེན་འདི་ཇི་ལྟར་དར་ཚུལ་གྱི་ལོ་རྒྱུས་མདོར་བསྡུས་ཤིག་ཕྱོགས་བསྒྲིགས་བྱས་པའི་ལེ་ཚན་ཞིག་དང་བཅས། དེ་རིང་གི་ལས་རིམ་ལ་གསན་རོགས། གསན་མཁན་རྣམ་པ་ཚོ། ད་གཞུག་ནས་གསར་འགྱུར་བཤད་ཀྱིས། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་འཇར་མ་ནིའི་གྲོང་ཁྱེར་ཧྥ་རན་ཁི་ཧྥོ་ཏི་རུ། འཇར་མ་ནིའི་གཞུང་མང་གཉིས་ལ་ཐུགས་རྗེ་ལེགས་འབུལ་ཞུ་བའི་ཚོགས་འདུ་ཞིག་ཚོགས་ཡོད་པ་དང་། ཚོགས་འདུའི་སྟེང་འཇར་མ་ནིའི་གྲོས་ཚོགས་འཐུས་མི་དང་ཧྥ་རན་ཁི་ཧྥོ་ཏི་གྲོང་ཁྱེར་སྤྱི་ཁྱབ་གཞོན་པ་སོགས་གནད་ཡོད་མི་སྣ་མང་བོ་ཕེབས་འདུག་དེ་ཡང་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་དབང་ནོར་བུས་འཇར་མ་ནིའི་ཧྥ་རན་ཁི་ཧྥོ་ཏི་གྲོང་ཁྱེར་ནས་བཏང་འབྱོར་གནས་ཚུལ་ནང་། ཚེས་11ཉིན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་འཇར་མ་ནིའི་གྲོང་ཁྱེར་ཧྥ་རན་ཁི་ཧྥོ་ཏིའི་བོད་ཁང་དང་འཇར་བོད་མཐུན་ཚོགས་གཉིས་མཉམ་འབྲེལ་གྱིས་གོ་སྒྲིག་བྱས་པའི་འཇར་མ་ནིའི་གཞུང་མང་གཉིས་ཀྱིས་ཉེ་བའི་ལོ་ངོ་60འི་རིང་ཁ་ཞེ་གཉིས་མེད་ངང་བོད་ལ་རོགས་རམ་དང་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ་བའི་མཛད་སྒོར་མཉམ་ཞུགས་དང་སྦྲགས་གསུང་བཤད་གནང་ཡོད་པ་རེད། By hoisting Tibetan flags in the different city halls, by talking about Tibet right here in Frankfurt and Berlin, and having Tibet House right here, and educating Tibetan children. སྲིད་སྐྱོང་བློ་བཟང་སེང་གེ་མཆོག་འཇར་མ་ནི་རུ་ཚེས་11ནས་16ཉིན་གྲངས་ལྔའི་རིང་གཞུང་འབྲེལ་ཕྱོགས་ཕེབས་སྐབས་སུ། འཇར་མ་ནིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ལོ་འཁོར་ཚོགས་ཆེན་དུ་གསུང་བཤད་གནང་རྒྱུ་ཡིན་པ་མ་ཟད། འཇར་མ་ནིའི་ཧེ་སེ་མངའ་སྡེའི་གནད་ཡོད་མི་སྣ་དང་བོད་དོན་ལ་རྒྱབ་སྐྱོར་གནང་མཁན་ཚོ་དང་མཇལ་འཕྲད་ཞིག་གནང་རྒྱུ་ཡིན་པ་རེད། དེ་མིན་འཇར་མ་ནིའི་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་འཕྲད་གནང་རྒྱུ་དང་། གསར་ལས་ཁང་ཁག་ཅིག་གི་བཅར་འདྲི་དང་ལེན་བཅས་ཀྱི་མཛད་རིམ་གྲུབ་རྗེས། ཚེས་16ཉིན་ཕྱིར་རྒྱ་གར་དུ་ཕེབས་རྒྱུ་ཡིན་པ་རེད། རྒྱ་གར་གྱི་རྒྱལ་ས་ལྡི་ལིའི་རྒྱལ་སྤྱིའི་ལྟེ་གནས་ཁང་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་ཨེ་ཤེ་ཡར་རང་དབང་དང་དམངས་གཙོ་ཞི་བདེ་གོང་འཕེལ་གཏོང་ཐབས་ཀྱི་རྒྱལ་སྤྱིའི་བགྲོ་གླེང་ཐེངས་དང་པོ་དེ་ཚེས་11ནས་12ཀྱི་ཉིན་གྲངས་གཉིས་རིང་ཚོགས་ཡོད་པ་རེད། དེ་ཡང་ཐེ་ཝན་དང་སོག་པོ། ཧོང་ཀོང་། ཝེ་ཐི་ནམ། འབར་མ། ཐའི་ལེན་ཌི། ཁོ་རེ་ཡ། ཧྥི་ལི་པིན། ཉི་ཧོང་། རྒྱ་གར། བལ་ཡུལ། བོད་བཅས་ཨེ་ཤེ་ཡའི་རྒྱལ་ཁབ་12གི་སྤྱི་དམངས་ཚོགས་སྡེ་དང་དམངས་གཙོ་དོན་གཉེར་བ། གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་གཞོན་ནུའི་ཚོགས་སྡེ་ཁག་གི་སྐུ་ཚབ་མི་སྣ་30ལྷག་མཉམ་འཛོམས་གནང་སྟེ། ཨེ་ཤེ་ཡའི་རྒྱལ་ཁབ་ཁག་གི་ནང་དུ་རང་དབང་དང་དམངས་གཙོ་ཞི་བདེ་གོང་འཕེལ་གཏོང་བའི་ཐབས་ལམ་གྱི་ཆེད་དུ་ཚོགས་སྡེ་ཁག་གི་དཀའ་ངལ་དང་སོ་སོའི་བསམ་ཚུལ་དང་ཉམས་མྱོང་བརྗེ་རེས་དང་བགྲོ་གླེང་གནང་ཡོད་པ་རེད། ཉིན་དང་པོའི་བགྲོ་གླེང་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོར་རྒྱ་གར་གྱི་ཕྱི་འབྲེལ་མི་སྣ་དང་གཞུང་ཚབ་ཟུར་པ་སྐུ་ཞབས་ཨ་ཤོག་གིས་གཏམ་བཤད་གནང་སྐབས། རྒྱལ་ཁབ་སུ་འདྲ་ཞིག་ཡིན་རུང་དམངས་གཙོ་དང་རང་དབང་ཞི་བདེ་གཉིས་གལ་ཆེན་པོ་ཡིན་ཞིང་། བོད་ལ་མཚོན་ན་འདས་པའི་ལོ་ངོ་60འི་རིང་འགྲོ་བ་མིའི་ཐོབ་ཐང་ལ་བཀག་སྡོམ་ཆེན་པོ་བྱས་ཡོད་པའི་སྐོར་གསུངས་འདུག་ཕྱི་ཟླ་5པའི་ཚེས་11ཉིན་ཨ་རིའི་ཕྱི་སྲིད་དྲུང་ཆེ་མཆོག་གིས་གལ་ཏེ་བྱང་ཀོ་རི་ཡས་རྡུལ་ཕྲན་མཚོན་ཆ་རྩ་མེད་དུ་བཏང་ཚེ། ཨ་རིས་བྱང་ཀོ་རི་ཡ་ལ་དཔལ་འབྱོར་གྱི་རོགས་རམ་གནང་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། དེ་བཞིན་ཨ་རིའི་ཕྱི་སྲིད་དྲུང་ཆེ་མཆོག་དང་ལྷོ་ཀོ་རི་ཡའི་ཕྱི་སྲིད་བློན་ཆེན་རྣམ་གཉིས་ཀྱིས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་བསྐོང་བའི་མཉམ་འབྲེལ་གསར་འགོད་གསལ་བསྒྲགས་སྐབས། གལ་ཏེ་བྱང་ཀོ་རི་ཡས་བློ་སྤོབས་ཆེན་པོས་བྱེད་སྒོ་སྤེལ་ནས་གང་མགྱོགས་གང་མྱུར་གྱིས་རྡུལ་ཕྲན་མཚོན་ཆ་མེད་པའི་ལམ་ལ་ཞུགས་ཚེ། ཨ་རིས་བྱང་ཀོ་རི་ཡ་ལ་མཉམ་ལས་བྱ་རྒྱུའི་གྲ་སྒྲིག་ཨང་གསར་ཡིན་ལ། མ་འོངས་པར་བྱང་ཀོ་རི་ཡ་ཡང་ང་ཚོའི་གྲོགས་པོ་ལྷོ་ཀོ་རི་ཡའི་དར་རྒྱས་ཀྱི་ཆུ་ཚད་ལ་སླེབས་ཐུབ་ངེས་ཡིན་ཞེས་གསུངས་འདུག་ཟླ་བ་རྗེས་མའི་ཚེས་12ཉིན་ཨ་རིའི་སྲིད་འཛིན་ཁྲོམ་ཕུ་དང་བྱང་ཀོ་རི་ཡའི་སྲིད་འཛིན་ཁིམ་ཇོང་ཨུན་གཉིས་སིང་ག་པོར་མཇལ་འཕྲད་གནང་རྒྱུ་ཡིན་པ་ཚེས་10ཉིན་བསྒྲགས་ཡོད་པ་རེད། གསན་མཁན་རྣམ་པ་ཚོ། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། བོད་ནང་གི་རྒྱལ་རོང་དཔལ་ལྡན་བཀྲ་ཤིས་སྒང་དུ་ཇོ་ནང་བསྟན་འགྲོ་ཀུན་ཕན་ལྷན་ཚོགས་སུ་དགོན་པ་66་གི་སྐུ་ཚབ་འཛོམས་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་གྱིས་བལ་ཡུལ་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས། དེང་སྐབས་བོད་ནང་གི་རྒྱལ་རོང་ཕྱོགས་སུ་ཡོད་པའི་རྒྱལ་རོང་དཔལ་ལྡན་བཀྲ་ཤིས་སྒང་དགོན་དུ་དཔལ་རྒྱལ་བ་ཇོ་ནང་བའི་བསྟན་པའི་བདག་པོ་མཆོག་སྤྲུལ་འཇིགས་མེད་རྡོ་རྗེ་དབུ་བཞུགས་ཐོག་དགོན་སྡེ་ཁག་66་གི་འཐུས་མི་ལྷན་འཛོམས་ཀྱིས་ཟླ་བ་འདིའི་ཕྱི་ཚེས་6་ནས་10་བར་ཁྱོན་ཉིན་གྲངས་བཞིའི་རིང་ལ་ཇོ་ནང་བསྟན་འགྲོ་ཀུན་ཕན་ལྷན་ཚོགས་ཞེས་པའི་ཚོགས་ཆེན་དེ་ཚོགས་ཡོད་འདུག་པ་དང་། གནས་ཚུལ་འདིའི་སྐོར་བོད་ནས་ཁུངས་ལྡན་གནས་ཚུལ་འབྱོར་ཡུལ་ད་ལྟ་བལ་ཡུལ་ནང་གཏན་སྡོད་སྤེན་པ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་བརྗོད་ན། ཀུན་ཕན་ལྷན་ཚོགས་དེ་རྒྱལ་རོང་བཀྲ་ཤིས་སྒང་ཇོ་ནང་དགོན་པ་ལ་ཚོགས་རེད་ལབ་སོང་ནི། ཚོགས་མཁན་དེ་དགོན་ཁག་66་འདུག་ལབ་སོང་། མ་གཞི་ཁོ་ཚོ་དགོན་ཁག་ དེ་ལྟར་ཁོང་གིས་བརྗོད་དོན་ལྟར་ན། ཐེངས་འདིའི་རྒྱལ་བ་ཇོ་ནང་བའི་ཚོགས་ཆེན་དེའི་སྟེང་དུ་དགོན་ཁག་66་གི་འཐུས་མི་འཛོམས་ནས་ཁྱོན་ཉིན་གྲངས་བཞིའི་རིང་ལ་བགྲོ་གླེང་ཚོགས་འདུ་ཚོགས་ཡོད་འདུག་ལ། བགྲོ་གླེང་གི་ནང་དོན་གཙོ་བོ་ནི་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་བར་མཐུན་ལམ་དང་། ལྷག་དོན་རྒྱལ་བ་ཇོ་ནང་བའི་བསྟན་པ་དེ་ཉིད་སླར་གསོ་དང་མི་ཉམས་རྒྱུན་འཛིན་ཐུབ་དགོས་པའི་སྐོར་དང་། དམིགས་བསལ་དབུས་གཙང་ལྷ་སའི་ཕྱོགས་སུ་དེ་སྔ་རྒྱལ་བ་ཇོ་ནང་བའི་དགོན་སྡེ་ཁག་མི་ཉུང་བ་ཞིག་ཡོད་པ་དེར་དེང་སྐབས་ཉམས་ཆག་སུ་བྱུང་སོང་ཡོད་པས། དེང་ཕྱིན་རྒྱལ་བ་ཇོ་ནང་བའི་བསྟན་པའི་བདག་པོ་རྣམས་ཀྱིས་སྤྱིའི་འགན་འཁུར་བའི་ཐོག་ནས་དགོན་སྡེ་དེ་དག་ཉམས་གསོ་དང་མཉམ་དུ་དར་སྤེལ་དུ་གཏོང་ཐབས་སྐོར་ལ་གྲོས་བསྡུར་བྱུང་ཡོད་འདུག་ལ། ད་དུང་སྤྱིར་ན་བོད་ཁམས་སྤྱི་ཡོངས་ན་རྒྱལ་བ་ཇོ་ནང་བའི་བཙུན་མའི་དགོན་པ་ཡང་ཁག་མང་པོ་ཞིག་ཡོད་པ། དེང་ཕྱིན་བཙུན་དགོན་དེ་དག་ཏུ་ཇོ་ནང་བའི་སྦྱོར་བ་ཡན་ལག་དྲུག་གི་སྐོར་ནས་ཐོས་བསམ་ཉམས་ལེན་བྱེད་ཡ་སོགས། མདོར་ན་ཐེངས་འདིའི་ཚོགས་འདུའི་སྟེང་གྲོས་ཆོད་ཁག་14་ཐུན་མོང་གི་བསམ་ཚུལ་ལྟར་འཇོག་ཐུབ་པ་བྱུང་ཡོད་འདུག་ཅེས་དང་། ནི་ད་ཆོས་བརྒྱུད་ཕར་ཚུར་དང་དགོན་སྡེ་དང་དགོན་ཁག་གི་བར་དུ་མཐུན་ལམ་དང་འབྲེལ་ལམ་ཡར་རྒྱས་གཏོང་བ་གི་བར་དུ་སོ་སོ་ཆོས་ཀྱི་ནང་ད་ཡིན། གཞན་ཡང་བོད་ནས་འདི་གར་གནས་ཚུལ་འབྱོར་བ་ལྟར་ན། ཐེངས་འདིའི་རྒྱལ་བ་ཇོ་ནང་བའི་ཚོགས་འདུའི་སྟེང་དུ་བོད་ཀྱི་སྐད་དང་ཡི་གེ་མི་ཉམས་རྒྱུན་འཛིན་དང་དར་སྤེལ་གྱི་ཕྱོགས་ལ། ཚང་མས་ནུས་པ་མཉམ་སྤུངས་ཀྱིས་མང་ཚོགས་ཁྲོད་ཡིག་རྨོངས་སེལ་བའི་བྱ་འགུལ་སྤེལ་ཏེ་ལག་ལེན་ཡོད་པ་ཞིག་བཟོ་དགོས་པའི་གྲོས་ཆོད་ཀྱང་བཞག་ཡོད་འདུག་ལ། རྒྱལ་བ་ཇོ་ནང་བའི་དགོན་པ་གར་ཡོད་ཀྱིས་ས་གནས་ལྷ་སྡེ་མང་ཚོགས་ལ་ནང་པའི་ཆོས་ཀྱི་གོ་དོན་ངོ་སྤྲོད་བྱེད་རྒྱུ་གཙོ་བོར་བྱས་ཏེ། རྒྱལ་བ་ཇོ་ནང་བའི་བསྟན་པ་དང་གྲུབ་མཐའ་འདི་ཉིད་ཐོས་བསམ་ཉམས་ལེན་གྱི་ཕྱོགས་ནས་ཡར་རྒྱས་སུ་གཏོང་བར། བསྟན་བདག་བླ་སྤྲུལ་རྣམ་པའི་ངོས་ནས་འགན་འཁུར་ཏེ་ནང་ཆོས་ངོ་སྤྲོད་ཀྱི་བྱེད་སྒོ་མང་པོ་སྤེལ་རྒྱུ་ཡིན་པའི་གྲོས་ཆོད་ཀྱང་བཞག་ཡོད་འདུག་དེ་སྔ་ཀུན་མཁྱེན་དོལ་པོ་བས་ལྷ་སར་ཇོ་ནང་མཐོང་གྲོལ་ཆེན་མོ་བཞེངས་པ་དེ་རྗེས་སོར་བསྐྱར་གསོ་བྱེད་རྒྱུ་དང་། དེ་མིན་ད་དུང་རྒྱལ་རོང་ཕྱོགས་སུ་ཇོ་ནང་བའི་དགེ་འདུན་པའི་སྡེ་དར་རྒྱས་ཆེན་པོ་འགྲོ་བར་འབད་བརྩོན་གནང་རྒྱུ་ཡིན་པའི་གྲོས་ཆོད་ཅིག་ཀྱང་བཞག་ཡོད་འདུག་ལ། མདོར་ན་ཐེངས་འདིར་རྒྱལ་བ་ཇོ་ནང་བའི་དགོན་ཁག་66་གི་འཐུས་མི་ཁྱོན་མི་གྲངས་200་ནས་300་བར་འཛོམས་ཐུབ་པ་བྱུང་ཡོད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ཡིན། གསན་མཁན་རྣམ་པ་ཚོ། ཁྱེད་རྣམ་པས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། ང་སྟག་ལྷ་རྒྱལ་ཡིན། གཞུག་ནས་མུ་མཐུད་ནས་གསར་འགྱུར་བཤད་ཀྱིས། ཐུགས་འགན་བཞེས་ཕྱོགས་གསན་ཞུ་ཆེད་ཐེ་ཝན་གྱི་ཡེ་ཤུའི་ཆོས་དཔོན་རྣམས་ཡོ་རོབ་ཝ་ཏི་ཁན་དུ་ཕེབས་ཡོད་པ་དང་། ཐེ་ཝན་གྱི་ཡེ་ཤུའི་ཆོས་དཔོན་ཚོས་ཡེ་ཤུའི་བླ་ཆེན་མཆོག་ཐེ་ཝན་དུ་གདན་འདྲེན་བྱེད་འཆར་ཡོད་པ་རེད། ཕྱི་རྒྱལ་ནས་ལོ་10འི་རྗེས་ཏེ་སྤྱི་ཟླ་5་པའི་ཚེས་7་ཉིན་ཐེ་ཝན་གྱི་ཡེ་ཤུའི་ཆོས་དཔོན་བདུན་གྱིས་གྲུབ་པའི་ཚོགས་ཆུང་ཞིག་ཡང་བསྐྱར་ཡེ་ཤུའི་ཆོས་ལུགས་ཀྱི་གདན་ས་ཝ་ཏི་ཁན་དུ་ཆེད་ཕེབས་ཀྱིས་ཐུགས་འགན་བཞེས་ཕྱོགས་གསལ་བཤད་གནང་རྒྱུ་མ་ཟད། ཡེ་ཤུའི་བླ་དཔོན་ཧྥ་རན་སི་སི་མཆོག་དང་མཇལ་མོལ་གནང་རྒྱུ་ཡིན་པ་རེད། ཐེ་ཝན་གྱི་ཡེ་ཤུའི་ཆོས་དཔོན་ཚོ་ཐེ་ཝན་ནས་ལམ་ལ་མ་ཆས་པའི་གོང་། ཐེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཡིན་ཝུན་དང་སྲིད་འཛིན་གཞོན་པ་ཁྲིན་ཅན་རིན་རྣམ་གཉིས་ཀྱིས་དམིགས་བསལ་མཇལ་འཕྲད་དང་གསོལ་མགྲོན་དགའ་སྐྱེལ་གནང་ནས། ཡེ་ཤུའི་བླ་དཔོན་ཧྥ་རན་སི་སི་མཆོག་ལ་གུས་འདུད་དང་འཚམས་ཞུ་ཕུལ་བ་དང་ཆབས་ཅིག་ཐེ་ཝན་མི་མང་དང་གཞུང་གི་ཚབ་བྱས་ནས། ཡེ་ཤུའི་བླ་དཔོན་ཧྥ་རན་སི་སི་མཆོག་གིས་ཐེ་ཝན་གྱི་ཆོས་ལུགས་དད་མོས་རང་དབང་དང་འཆམ་མཐུན་གྱི་སྤྱི་ཚོགས་དར་ཞིང་རྒྱས་བཞིན་པའི་རྣམ་པར་གཟིགས་སྐོར་ཆེད་ཐེ་ཝན་དུ་ཞབས་སོར་འཁོད་རྒྱུའི་མགྲོན་བརྡ་ཕུལ་ཡོད་པ་རེད། ཝ་ཏི་ཁན་དུ་ཕེབས་པའི་ཐེ་ཝན་གྱི་ཆོས་དཔོན་བདུན་གྱི་ནང་གི་ཆོས་དཔོན་ཁྲིན་ཁི་གི་དྲུང་ཡིག་སྐུ་ཞབས་ལིའོ་ཡིས་འདི་ག་རླུང་འཕྲིན་ཁང་གི་ཀོང་ཏུང་སྡེ་ཚན་གྱིས་ཚེས་10་ཉིན་བཅར་འདྲི་བྱེད་སྐབས། ཐེ་ཝན་གྱི་ཆོས་དཔོན་ཚོ་ཡེ་ཤུའི་བླ་དཔོན་དང་མཇལ་འཕྲད་སྐབས་གཙོ་བོ་གནད་དོན་གང་གི་ཐད་ལ་བཀའ་མོལ་གནང་རྒྱུ་ཡིན་པ་གསལ་ཁ་མེད་ཀྱང་། ཟླ་བ་འདིའི་ཚེས་14་རེས་གཟའ་ཟླ་བའི་ཉིན་མཇལ་འཕྲད་གནང་གཏན་འཁེལ་ཡོད་ལུགས་འགྲེལ་བརྗོད་གནང་འདུག། 可能是下个礼拜一才会见教宗，这个就没有细节了，只是大概知道他的这样子的安排而已。ཝ་ཏི་ཁན་ནི་ཐེ་ཝན་གྱི་ཕྱི་འབྲེལ་ཡོད་པའི་རྒྱལ་ཁབ་19འི་ཁྲོད་ཀྱི་གཅིག་ཡིན་པ་མ་ཟད། ཡོ་རོབ་ཀྱི་ཐེ་ཝན་གྱི་ཕྱི་འབྲེལ་རྒྱལ་ཁབ་ཁོ་ན་དེ་ཡིན་ཞིང་། ད་ལོའི་ལོ་འགོ་ནས་བཟུང་རྒྱ་ནག་དང་ཝ་ཏི་ཁན་གཉིས་ཀྱིས་ཡེ་ཤུའི་ཆོས་དཔོན་བསྐོ་འཇོག་བྱེད་ཕྱོགས་ཐད་གྲོས་མཐུན་བྱུང་ཡོད་པས་མ་ཚད། མི་འགྱངས་བར་ཕྱི་འབྲེལ་འཛུགས་རྒྱུ་ཡིན་པའི་གནས་ཚུལ་ཐོན་ཡོད་ན་ཡང་། ད་བར་དུ་ལག་ལེན་དུ་བསྟར་མེད་པ་རེད། དེ་མིན་འབྲེལ་ཡོད་མི་སྣས་རྒྱ་ནག་གིས་བཟོ་བཅོས་བྱས་པའི་ཆོས་ལུགས་ལས་དོན་སྲོལ་ཡིག་ཟེར་བ་ད་ལོའི་ཕྱི་ཟླ་2པའི་ནང་དངོས་སུ་བཀྲམ་རྗེས། རྒྱ་ནག་གིས་ཆོས་ལུགས་ཚོགས་སྡེ་ལ་རྡུང་རྡེག་གི་ཤེད་ཤུགས་སྔར་ལས་ཀྱང་ཆེ་རུ་བཏང་སྟབས། ཝ་ཏི་ཁན་གྱིས་རྒྱ་ནག་གཞུང་གིས་ངོས་འཛིན་བྱས་པའི་ཡེ་ཤུའི་ཆོས་དཔོན་རིགས་ངོས་ལེན་བྱེད་རྒྱུར་དཀའ་ལས་ཆེན་པོ་ཆགས་ཡོད་པ་རེད་ཅེས་དཔྱད་བརྗོད་སྤེལ་འདུག། ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་རོ་པེའོ་མཆོག་གིས་ཁྲིམས་བཟོ་གྲོས་གཞི་གསར་བ་ཞིག་བཏོན་ནས། རྣོ་ཚོར་ཅན་གྱི་ལག་རྩལ་རིགས་རྒྱ་ནག་ལ་འཚོང་རྒྱུ་འགོག་ཐབས་བྱས་པ་མ་ཟད། རྒྱ་ནག་ཏུ་ཚུད་པའི་ཨ་རིའི་ཁེ་ལས་ཁང་དག་གི་ཡོང་སྒོ་དཔྱ་ཁྲལ་ཇེ་མཐོར་གཏོང་རྒྱུའི་དགོས་འདུན་བཏོན་འདུག། འདི་ནི་ཨ་རིའི་གྲོས་ཚོགས་ཀྱིས་རྒྱ་ནག་གིས་ཨ་མེ་རི་ཁའི་ཤེས་ཡོན་སྒེར་བདག་ཐོབ་ཐང་རྐུ་འཁྱེར་འགོག་ཐབས་སུ་དམིགས་པའི་འབད་བརྩོན་གསར་ཤོས་དེ་ཡིན་པར་གསར་འགྱུར་སྙན་ཞུ་ཁག་གིས་ངོས་འཛིན་བྱས་འདུག། ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་རོ་པེའོ་མཆོག་གིས་ཕྱི་ཚེས་10ཉིན་བཏོན་པའི་ཁ་བྱང་ལ། རྒྱ་ནག་དང་འདྲ་མཉམ་ཚོང་ལས་ལག་ལེན་བྱེད་ཐབས་ཟེར་བའི་ཁྲིམས་བཟོ་གྲོས་གཞི་དེས་རྒྱལ་ཁབ་ཀྱི་ཁེ་ཕན་དང་ཤེས་ཡོན་སྒེར་བདག་ཐོབ་ཐང་དང་འབྲེལ་བ་ཡོད་པའི་ལག་རྩལ་རིགས་འཚོང་རྒྱུ་བཀག་འགོག་བྱེད་རྒྱུ་དང་། རྒྱ་ནག་གི་མ་རྩ་འཛིན་མཁན་ཚོས་ཨ་རིའི་ཚན་རིག་ལག་རྩལ་གསར་བ་བཟོ་སྐྲུན་གྱི་ལས་ཁུངས་སུ་མ་དབང་བཟུང་མི་ཆོག་པ་མ་ཟད། དེ་ཚོར་དབང་བའི་མ་རྐང་ལྟར་དཔྱ་ཁྲལ་བསྡུ་ལེན་བྱེད་རྒྱུའི་གྲོས་འགོ་བཏོན་ཡོད་པ་རེད། རྒྱ་ནག་གཞུང་གིས་རྒྱ་ནག་གི་བཟོ་སྐྲུན་2025ཞེས་པའི་འཆར་གཞིའི་ཁྲོད་དམིགས་འབེན་དུ་བཟུང་བའི་འཕྲུལ་གཟུགས་ཀྱི་མི་བཟོ་སྐྲུན་ལས་རིགས་དང་མཁའ་སྐྱོད་ལས་རིགས། གློག་དྲོད་རླངས་འཁོར་སོགས་ལས་རིགས་གཉེར་མཁན་ཨ་རི་དང་འཇར་མ་ནིའི་ཁེ་ལས་ཁང་དག་ནི། རྒྱ་ནག་གི་ཁེ་ལས་ཁང་དག་གིས་ངེས་པར་དུ་ཁ་གཏད་གཅོག་དགོས་པ་དང་། དེ་ལས་རྣམ་པར་རྒྱལ་དགོས་པའི་ཁེ་ལས་ཁང་ཡིན། གོང་ཞུས་ཁྲིམས་བཟོ་གྲོས་གཞི་ལྟར་ན། ཨ་རི་གཞུང་དང་གཞུང་གི་འགན་ལེན་ཚོང་ལས་ཁག་གིས་རྒྱ་ནག་གི་ཀྲུང་ཤིན་དང་ཧྭ་ཝེ་སོགས་རྒྱ་ནག་གི་བརྡ་འཕྲིན་ཁེ་ལས་ཁང་གི་ལག་རྩལ་ཅ་ལག་རིགས་ཉོ་སྒྲུབ་མི་ཆོག་པ་གཏན་འབེབས་བྱས་ཡོད་པ་རེད། ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་རོ་པེའོ་མཆོག་གིས་གསལ་བསྒྲགས་ཤིག་ཏུ། ཨ་རིས་ཇི་ལྟར་རྒྱ་ནག་ནས་ཡོང་བའི་ཉི་མ་རེ་རེར་འཕར་བཞིན་པའི་སྡིགས་སྐུལ་ལ་གདོང་ལེན་བྱེད་རྒྱུ་དེ། དེང་གི་དུས་རབས་འདིའི་གལ་འགངས་ཤིན་ཏུ་ཆེ་བའི་ས་གཤིས་ཆབ་སྲིད་ཀྱི་གནད་དོན་ཞིག་ཡིན་ལ། དེ་ཡི་འབྲས་བུས་དུས་རབས་21པའི་ཆབ་སྲིད་གནས་བབ་ལ་ཤུགས་རྐྱེན་ཐེབས་ངེས་ཡིན་ཞེས་བརྗོད་ཡོད་པ་རེད། ཝའེ་ཀྱི་སྲིད་བློན་ཤར་མ་ཨོ་ཡུལ་མཆོག་གིས་རྒྱ་གར་གྱི་སྲིད་བློན་ནཱ་རེན་དཱ་ར་མོ་དི་མཆོག་ལ། ཝའེ་ཀྱི་ས་ཐོག་ཏུ་རྒྱ་གར་ལ་གནོད་པའི་ལས་དོན་རིགས་བྱེད་ཀྱི་འཇུག་གི་མིན་ཞེས་ཁས་བླངས་ཡོད་པ་རེད། དེ་ཡང་རྒྱ་གར་གྱི་གསར་ཤོག་ཧིན་རྡུ་དུས་བབ་ཀྱིས་གནས་ཚུལ་སྤེལ་བར་གཞིགས་ན། སྲིད་བློན་མོ་དི་མཆོག་གིས་ཝའེ་ཡི་ནང་ཉིན་གཉིས་རིང་གི་གཞུང་དོན་འཚམས་གཟིགས་གྲུབ་པའི་རྗེས། ཚེས་12ཉིན་རྒྱ་གར་གྱི་ཕྱི་སྲིད་དྲུང་ཆེ་མཆོག་གིས་ཝའེ་ཀྱི་སྲིད་བློན་ཨོ་ཡུལ་མཆོག་གིས་བཀའ་མོལ་དེ་གནད་འགག་ཅན་ཞིག་ཡིན་པ་དང་། ད་ཐེངས་དབུ་ཁྲིད་རྣམ་གཉིས་བར་གྲོས་མོལ་ལས་རྒྱ་གར་འདོད་བློ་ཁེངས་ཡོད་ཅེས་གསར་འགོད་པ་ཚོར་འགྲེལ་བརྗོད་གནང་འདུག། ཝའེ་དང་རྒྱ་གར་གཉིས་བར་ན་སྤྱི་ལེ་1850ཙམ་གྱི་ས་འབྲེལ་ཡོད་པ་མ་ཟད། རིག་གཞུང་དང་མི་རིགས་ཀྱི་འབྲེལ་བ་དམ་ཟབ་ཡོད་པའི་རྐྱེན་གྱིས། ཐོངས་མཆན་ཝི་ཟ་ཞུ་མི་དགོས་པར་རང་དབང་ངང་ཕར་ཚུར་དུ་འགྲོ་སྐྱོད་བྱེད་ཆོག་པ་རེད། གསན་མཁན་རྣམ་པ་ཚོ། འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། ཉེ་ཆར་རྒྱ་ནག་རྒྱལ་ཡོངས་དམངས་ཆེན་འཐུས་མི་ཚོགས་ཆེན་གྱི་བོད་ལྗོངས་སྐུ་ཚབ་ཚོགས་པ་ཟེར་བ་ཞིག་གིས་ཁ་ན་ཏའི་གྲོས་ཚོགས་ཀྱི་ཕྱི་སྲིད་ལྷན་ཚོགས་དུ། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་སྐུ་འཚོ་བཞུགས་དང་ཧ་ལམ་སློབ་གྲྭ་ཆེན་མོ་ནས་ཐོན་ཡོད་ངེས་སོགས་ལན་འདེབས་བྱས་པའི་སྐོར་ལ། ལྕགས་མོ་མཚོས་གནས་ཚུལ་ཕྱོགས་བསྒྲིགས་ཞུས་པར་གསན་རོགས་གནང་། ཉེ་ཆར་རྒྱ་ནག་གཞུང་གི་བཀོད་སྒྲིག་འོག་རྒྱ་ནག་རྒྱལ་ཡོངས་དམངས་ཆེན་འཐུས་མི་ཚོགས་ཆེན་གྱི་བོད་ལྗོངས་སྐུ་ཚབ་ཚོགས་པ་ཟེར་བ་ཞིག་གིས་ཁ་ན་ཏའི་གྲོས་ཚོགས་ཀྱི་ཕྱི་སྲིད་ལྷན་ཚོགས་སུ། རྒྱ་ནག་དམངས་ཆེན་གྱི་འཐུས་མི་དང་ལྷ་ས་གྲོང་ཁྱེར་གྱི་དམར་ཤོག་ཚོགས་པའི་དྲུང་ཆེ་པདྨ་དབང་འདུས་ཀྱིས་སྣེ་ཁྲིད་པའི་བོད་མི་དཔོན་རིགས་བཞི་ནས་གྲུབ་པའི་སྐུ་ཚབ་ཚོགས་པ་ཞིག་མཉམ་ཞུགས་ཀྱིས། པདྨ་དབང་འདུས་ལགས་ཀྱིས་བོད་རང་སྐྱོང་ལྗོངས་ཀྱི་འགྲོ་བ་མིའི་ཐོབ་ཐང་དང་བོད་ཀྱི་ཡར་རྒྱས་སོགས་ངོ་སྤྲོད་བྱས་ཡོད་ལ། གཏམ་བཤད་མཇུག་སྒྲིལ་མ་ཐག་ཁེ་ན་ཏའི་གྲོས་ཚོགས་ཀྱི་འཐུས་མི་ཁ་ཤས་ཀྱིས་བོད་ཀྱི་སྐད་ཡིག་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་ལགས་དང་། དེ་བཞིན་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མའི་སྐོར། བོད་རྒྱའི་འབྲེལ་མོལ་སོགས་ཀྱི་སྐོར་དྲི་བ་ཚ་ནན་བཏང་ཡོད་ལ། ཁེ་ན་ཏའི་གྲོས་ཚོགས་འཐུས་མི་ཞིག་གིས་བོད་ཀྱི་སྐད་ཡིག་བེད་སྤྱོད་ཐོབ་ཐང་བརྩོན་ལེན་ཆེད་དུ་ད་ལྟ་བཙོན་དུ་མི་ལོ་15འི་ཉེས་ཆད་ཕོག་སྲིད་པའི་གནས་སྟངས་འོག་ཡོད་པའི་བཀྲ་ཤིས་དབང་ཕྱུག་ལགས་ཀྱི་སྐོར་འདྲི་སྐབས། པདྨ་དབང་འདུས་ལགས་ཀྱིས་ལན་འདེབས་བྱས་དོན། 刚才你提到的个案的问题啊，中国是个法治国家啊，既然法律进行了制裁，那肯定有他这个犯罪的证据和事实啊，这是我们国家国内是公开透明的。至于具体你说的那个人的情况， ད་ལྟ་ཁྱོད་ཀྱིས་བཤད་པའི་གྱོད་དོན་བྱེ་བྲག་པའི་གནད་དོན་དེ་ཡིན་ན། རྒྱ་ནག་ནི་ཁྲིམས་སྐྱོང་གི་རྒྱལ་ཁབ་ཞིག་ཡིན་པས། ཁྲིམས་ཆད་ཕོག་ཡོད་དུས། ཁྲིམས་འགལ་གྱི་ནག་ཉེས་བསགས་ཡོད་ངེས་རེད། བདེན་དཔང་མེད་ན་ཁྲིམས་ཆད་ཕོག་གི་མ་རེད། ཡིན་ན་ཡང་ཁྱོད་ཀྱིས་བཤད་པའི་གང་ཟག་བྱེ་བྲག་པ་དེའི་གནས་ཚུལ་གསལ་བོ་ཤེས་གི་མེད་ཀྱང་། རྒྱ་ནག་ནི་ཁྲིམས་ལ་འགན་འཁུར་བའི་རྒྱལ་ཁབ་ཡིན་ཚུལ་འགྲེལ་བརྗོད་བྱས་འདུག། དེ་བཞིན་ཡང་ཁེ་ན་ཌའི་གྲོས་ཚོགས་འཐུས་མི་ཁ་ཤས་ཀྱིས་ཡང་ནས་བསྐྱར་དུ་པཎ་ཆེན་དགེ་འདུན་ཉི་མའི་གནས་སྟངས་ཅི་འདྲ་ཡིན་མིན་དང་། ད་ལྟ་སྐུ་འཚོ་བཞུགས་ཡིན་མིན་གང་དུ་བཞུགས་པ་སོགས་འདྲི་སྐབས། པདྨ་བཀྲ་ཤིས་ལགས་ཀྱིས། པདྨ་དབང་འདུས་ལགས་ཀྱིས། 那么关于你说的甘丹曲吉尼玛是吧？甘丹曲吉尼玛是一个西藏的一个，你们说的，在我们看来，他是一个正常的公民，那么他过着普通人一样的生活，享受着这个现代的教育，现在应该说已经大学毕业了啊，过得非常好的生活。由于他这个介入了这么一件事，他不愿意他们和他的家人被外界啊打扰，适当的时候你会看到他过得好好的。 ཁྱོད་ཚོས་དགེ་འདུན་ཆོས་ཀྱི་ཉི་མ་ཞེས་བཤད་པ་དེ་ང་ཚོས་བལྟས་ན་སྤྱིར་བཏང་གི་སྤྱི་འབངས་ཤིག་ཡིན་ཞིང་། དེ་བས་ཁོས་སྤྱིར་བཏང་གི་མིའི་འཚོ་བ་རོལ་བཞིན་ཡོད་ལ། དེང་རབས་ཀྱི་སློབ་སྦྱོང་ལོངས་སུ་སྤྱོད་བཞིན་ཡོད། ད་ལྟ་ཧ་ལམ་སློབ་གྲྭ་ཆེན་མོ་མཐར་ཕྱིན་ཡོད་ངེས། འཚོ་བ་ཡག་པོ་རོལ་བཞིན་ཡོད། ཡིན་ན་ཡང་དོན་རྐྱེན་དེའི་ནང་ཚུད་པའི་རྐྱེན་གྱིས་ཁོ་དང་ཁོའི་ནང་མིས་མི་གཞན་གྱིས་ཁོ་ཚོའི་འཚོ་བར་སུན་པོ་བཟོ་བར་འདོད་མོས་ཡོད་པ་མ་རེད། དུས་ཚོད་གང་འཚམ་དུས་སུ་ཁྱོད་ཚོས་ཁོ་ཧ་ཅང་བདེ་བོ་སྐྱིད་པོ་ཡིན་པ་མཐོང་ཐུབ་ཀྱི་རེད་ཅེས་ལན་འདེབས་བྱས་ཡོད། དེ་བཞིན་ཡང་གོང་ས་མཆོག་གི་དབུ་མའི་ལམ་ནི་དོན་དངོས་ཐོག་རང་བཙན་ཕྱེད་ཡིན་ཚུལ་གྱིས་བོད་རྒྱའི་གྲོས་མོལ་ཡོང་ཐབས་མེད་པ་སོགས་ནམ་རྒྱུན་གྱི་རྒྱ་ནག་གཞུང་གི་ལངས་ཕྱོགས་བསྐྱར་ཟློས་བྱས་ཡོད་པ་རེད། དེའི་ཐད་ཁེ་ན་ཌའི་ནང་གནས་སྡོད་ཁེ་ན་ཌའི་མི་སེར་ཡིན་པའི་བོད་མི་ཞིག་གིས་འདི་ལྟར་ཁོང་གི་བསམ་ཚུལ་གསུངས་དོན། ད་ཁ་སང་ལྷ་ས་གྲོང་ཁྱེར་གྱི་སྤྱི་ཁྱབ་པ་གི་འགོ་ཁྲིད་ནས་ད་ང་ཚོའི་ཀྱི་རང་སྐྱོང་ལྗོངས་ཀྱི་སྐུ་ཚབ་ཡིན་ཟེར་ནས་མྱི་ཆ་གིས་བཤད་གི་འདུག་རྒྱུ་ནམ་རྒྱུན་ད་རྒྱ་ནག་གཞུང་གི་ཡིན་ཟེར་གི་ཅིག་བོད་དོན་དང་འབྲེལ་བ་བྱས་ནས་སྐད་ཆ་ནམ་རྒྱུན་འདྲ་བོ་རེད་ཟེར་གི། ད་དེའི་ནང་ཡིན་ཟེར་གི་བོད་ནང་ཡིན་ཟེར་གི་རང་དབང་ཡོད་ཟེར་ནོ་ར་གི། ད་ཅིག་བོད་ནང་ཡིན་ཟེར་གི་སྐྱིད་པོ་ཡིན་ཟེར་ནོ་འདི་ཚང་མ་ཡིན་ཟེར་གི་ད་ནམ་རྒྱུན་རྒྱ་ནག་གི་བཤད་གོ་རྒྱུ་དེ་རེད། ད་ང་ཚོ་བོད་རིགས་ཟེར་ན་འདི་ནས་ཡིན་ཟེར་གི་ཅིག་ཁེ་ན་ཌ་གི་མི་སེར་ཟེར་ན་ར་གི་ཡུ་ཨེན་འགྲོ་ཐུབ་གོ་ནི་མ་རེད། ད་དེ་རེད། ཐོངས་མཆན་ལ་སོགས་པ་ལོན་གོ་ནི་མ་རེད། དེ་གི་ཁ་སང་ས་གནས་གི་བོད་པ་ར་འདི་ཆོ་ཡིན་ཟེར་གི་ཁོང་ཚོ་ཐུག་གི་ཡོད་དེ་མི་ཟིག་གོ་གི་ར་གི་ཀྱང་ལྷག་པར་གི་འདི་གནད་ཡོད་གི་མྱི་ཟིག་ལས་འདི་འདི་ཅིག་འདི་ཐུག་བཞག་དེ་ཐུག་བཞག་འདྲ་བོ་ཅང་མེད་གི། ད་སྤྱིར་བཏང་གི་དེ་ཕལ་ཆེར་རིགས་ཆ་བོའི་བསམ་ཚུལ་ཟིག་བཤད་ནོ་ར་གི་ཅིག་སྐྱག་རྫུན་ཟིག་ར་ཁུངས་མེད་ལུང་མེད་ཟིག་ནམ་རྒྱུན་བཤད་གོ་ནི་རེད། དེ་འདྲ་ཟིག་མིན་གི་ཅང་དམིགས་བསལ་འདྲ་བོ་ཅང་མཐོང་མ་སོང་། དེ་ནས་ལྷག་པར་གི་བོད་གུ་རི་དགོན་བདག་གི་དེ་གི་བོད་པ་བཞི་ཡོད་གི། གྲྭ་བ་ཟིག་ར་ཡོད་གི། ཡོད་ན་ར་གི་ད་ཅིག་བོད་ནང་གི་བོད་མི་ཆ་བོའི་སྐུ་ཚབ་ར་གི་འདི་མོ་རྩ་བ་ཉིད་ནས་མཚོན་གི་མ་རེད་བསམ་གི། ད་རྒྱ་ནག་གུང་ཁྲན་ཏང་གི་ཡིན་ཟེར་གི་བསམ་བཞིན་དུ་ཅིག་དམིགས་སུ་བཟུང་ནས་ཁུག་ཆ་བོ་བཏང་རྒྱུ་ཡིན་རྒྱག་དུས་ནས་རྒྱ་ནག་གུང་ཁྲན་ཏང་གི་ནམ་རྒྱུན་དྲིལ་བསྒྲགས་ཡེད་གོ་ནོ་དེ་མ་ཎི་འདོན་འདོན་དེ་གོ་ནི་ཧ་ན་ཅང་མེད་གི་བསམ་ཡང་དམིགས་བསལ་འདྲ་བོ་ཅང་མཐོང་མ་སོང་། ཁེ་ན་ཌའི་ནང་གཟིགས་སྐོར་དུ་ཕེབས་པའི་རྒྱ་ནག་རྒྱལ་ཡོངས་དམངས་ཆེན་གྱི་བོད་ལྗོངས་འཐུས་མིའི་སྐུ་ཚབ་ཚོགས་པ་ཟེར་བ་དེ་ནི་བོད་ལྗོངས་དམངས་ཆེན་འཐུས་མི་དང་ལྷ་ས་གྲོང་ཁྱེར་གྱི་དམར་ཤོག་ཚོགས་པའི་དྲུང་ཆེ་པདྨ་དབང་འདུས་དང་། རྒྱ་ནག་དམངས་ཆེན་འཐུས་མི་དང་བོད་ལྗོངས་ལྷོ་ཁ་གྲོང་ཁྱེར་གྱི་དམར་ཤོག་དྲུང་ཆེ་གཞོན་པ་དང་གྲོང་ཁྱེར་སྤྱི་ཁྱབ་པ་ཕུར་བུ་དོན་གྲུབ། བོད་རང་སྐྱོང་ལྗོངས་ཀྱི་དམངས་ཆེན་འཐུས་མི་དང་། བོད་རང་སྐྱོང་ལྗོངས་དམངས་ཆེན་མི་རིགས་ཆོས་ལུགས་ཕྱིར་སྡོད་ནང་མི་ཨུ་ཡོན་ལྷན་ཁང་གི་ཀྲུའུ་རེན་གཞོན་པ་རྡོ་རྗེ་ཚེ་རིང་། བོད་རང་སྐྱོང་ལྗོངས་དམངས་ཆེན་འཐུས་མི་དང་བོད་ལྗོངས་ལྷོ་ཁ་གྲོང་ཁྱེར་གྲ་ནང་རྫོང་སྲིད་གྲོས་ཀྱི་ཀྲུའུ་ཞི་གཞོན་པ་དང་སྨིན་གྲོལ་གླིང་དགོན་པའི་དོ་དམ་ཨུ་ཡོན་ལྷན་ཁང་གི་ཀྲུའུ་རེན་གཞོན་པ་ངག་དབང་བསྟན་འཛིན་བཅས་ནས་གྲུབ་པའི་སྐུ་ཚབ་ཚོགས་ཆུང་ཞིག་རེད། གསན་མཁན་རྣམ་པ་ཚོ། འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། དེ་རིང་གི་བུད་མེད་དང་སྤྱི་ཚོགས་ཞེས་པའི་ལེ་ཚན་ནང་། ཟླ་བ་འདིའི་ཚེས་13ཉིན་འཛམ་གླིང་རྒྱལ་ཁབ་100ལ་ཉེ་བའི་ཨ་མའི་དུས་ཆེན་སྲུང་བརྩི་ཞུ་བཞིན་པ་ལྟར། ཨ་རིའི་ནེའུ་ཡོག་གྲོང་ཁྱེར་ནང་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་གོ་སྒྲིག་བྱས་ཏེ། ཨ་མའི་དུས་ཆེན་སྲུང་བརྩི་ཞུས་ཡོད་པའི་སྐོར་དང་། དུས་ཆེན་འདི་ཇི་ལྟར་དར་ཚུལ་གྱི་ལོ་རྒྱུས་མདོར་བསྡུས་ཙམ་གྱིས་རྡོ་རྗེ་མཚོས་ཕྱོགས་སྒྲིག་ཞུས་པར་གསན་རོགས་གནང་། ང་ཡི་དྲིན་ཆེན་ཨ་མ། ཚེ་ཡི་སྲོག་ཕྲ་མོ་ཆུང་ཞིང་། བརྩེ་བའི་གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་བུད་མེད་དང་སྤྱི་ཚོགས་ཞེས་པའི་ལེ་ཚན་འདི་གཙོ་སྐྱོང་བྱེད་མཁན་རྡོ་རྗེ་མཚོ་ཡིན། འཛམ་གླིང་རྒྱལ་ཁབ་100མ་ཟིན་ཙམ་གྱིས་ཨ་མར་གྱིས་སྲུང་བརྩི་ཞུ་འགོ་བཙུགས་པའི་དུས་ཚིགས་ཏེ། ལོ་རེའི་ཕྱི་ཟླ་5པའི་གཟའ་ཉི་མ་གཉིས་པར་ཨ་མའི་དུས་ཆེན་སྲུང་བརྩི་ཞུ་བཞིན་ཡོད་པ་དང་། དེ་རིང་རྒྱལ་སྤྱིའི་ཨ་མའི་དུས་ཆེན་འདིར་བོད་གཞིས་བྱེས་གཉིས་ཀྱི་ཨ་མ་ཡོངས་ལ་ཨ་མའི་དུས་ཆེན་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་གི་ཡོད། དེང་སྐབས་བོད་ཕྱི་ནང་གཉིས་སུ་ཨ་མའི་དུས་ཆེན་སྲུང་བརྩི་བྱེད་པའི་རྣམ་པ་ཐོན་ཡོད་པས། ཉི་མ་འདིར་རང་ཉིད་ཀྱི་ཨ་མར་ཁ་ནས་ཚིག་སྙན་པོ་རྟེན་འབྲེལ་ཞུ་བ་ཙམ་མ་ཡིན་པར། ཨ་མར་ལག་སྐྱེས་འབུལ་རྒྱུ་དང་། ཡང་ན་རང་ཉིད་ཀྱི་ཨ་མ་དགའ་མོས་ཡོད་པའི་དོན་དག་རེ་བསྒྲུབ་རྒྱུ་སོགས་ལ་དོ་སྣང་བྱ་རྒྱུ་གལ་ཆེན་ཡིན་པ་བཤད་མི་དགོས་པ་ཞིག་རེད། སྤྱིར་བཏང་ང་ཚོ་བོད་པ་རྣམས་ཀྱིས་མར་གྱུར་སེམས་ཅན་ཐམས་ཅད་ཀྱི་ཨ་མ་ནི་བཀའ་དྲིན་ཅན་གྱི་མཚན་མར་འཇོག་སྲོལ་ཡོད་ལ། ཕ་མ་གཉིས་ལ་བརྩི་བཀུར་བྱེད་སྲོལ་ཀྱང་མི་རིགས་གཞན་དང་བསྡུར་ན་ལེགས་པའི་ཆ་ཡོད་ནའང་། དེང་སྐབས་དུས་ཀྱི་འགྱུར་འགྲོས་དང་བསྟུན་ལུགས་སྲོལ་འདིའང་ཉམས་ཆག་སུ་འགྲོ་བཞིན་པའི་རྣམ་པ་བྱུང་གི་ཡོད་པའི་སེམས་ཁྲལ་བྱུང་མཁན་ཡང་ཉུང་ཉུང་ཞིག་མིན། ཨ་རིའི་ནང་བོད་མི་ཚོས་ཨ་མི་རི་ཀའི་ཡུལ་མི་སྤྱི་མཚུངས་ལྟར་ཨ་མའི་དུས་ཆེན་ཉིན་རང་ཉིད་ཀྱི་ཨ་མར་མེ་ཏོག་དང་རྔན་པ་སོགས་ལེགས་སྐྱེས་འདྲ་མིན་འབུལ་བ་སོགས་བྱེད་བཞིན་ཡོད་པ་རེད། བཀྲ་ཤིས་བདེ་ལེགས། ས་གནས་ནིའུ་ཡོག་དང་ནིའུ་ཇར་སི་བོད་ཀྱི་བུད་མེད་ལྷན་ཚོགས་རྒྱུན་ལས་ཚབ་ཞུས་ནས་ད་ནི་མ་དར་སི་ཌེ་གི་གསལ་བསྒྲགས་འདི་ཞུ་གི་ཡོད། བོད་མི་འབོར་ཆེན་གནས་སྡོད་བྱེད་ཡུལ་ནིའུ་ཡོག་གྲོང་ཁྱེར་ནང་ནིའུ་ཡོག་ཁུལ་དང་ནིའུ་ཇར་སིའི་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་གོ་སྒྲིག་བྱས་ཏེ། ཨ་མའི་དུས་ཆེན་སྲུང་བརྩི་བྱས་ཡོད་པ་རེད། ད་ང་ཚོ་བུད་མེད་ལྷན་ཚོགས་ཀྱི་ངོས་ནས་འཛམ་གླིང་ཨ་མའི་ཉིན་མོ་དེ་སྲུང་བརྩི་ཞུ་ཡ་དེ་ད་ང་ཚོ་འཛམ་གླིང་ནང་ལ་ཡ་ད་ཨ་མ་ཟེར་དེ་ག་ཚོད་ཅིག་གལ་ཆེན་པོ་ཡིན་པ་དང་ཨ་མ་དེའི་བཀའ་དྲིན་ག་ཚོད་ཆེན་པོ་ཡིན་པ་དེ་ང་ཚོ་གི་ཨ་ནི་བཀའ་དྲིན་རྗེས་དྲན་བྱེད་ཆེད་དུ་ཉི་མ་དེ་སྲུང་བརྩི་ཞུ་གི་ཡོད་རེད། ང་ཚོའི་ཉི་མ་རེ་རེའི་འཚོ་བའི་ཁྲོད་ཨ་མ་ནི་བཀའ་དྲིན་ཆེན་པོ་ཅི་འདྲ་ཡིན་པ་ཤེས་པ་བྱ་རྒྱུ་དང་ཨ་མའི་ལས་འགན་དེ་གལ་ཆེན་པོ་ཞིག་ཡིན་པས་ཨ་མའི་དུས་ཆེན་སྲུང་བརྩི་ཞུ་གི་ཡོད་ཅེས་ས་གནས་བུད་མེད་ཚོགས་པའི་ཚོགས་གཙོ་ཕུར་བུ་སྒྲོལ་མ་ལགས་ཀྱིས་འདི་གར་ངོ་སྤྲོད་གནང་ཡོད། ནིའུ་ཡོག་ནང་ཚོགས་ཡོད་པའི་ལོ་འདིའི་འཛམ་གླིང་ཨ་མའི་དུས་ཆེན་གྱི་མཛད་སྒོའི་སྐུ་མགྲོན་གཙོ་བོར་བྱང་ཨ་མི་རི་ཀའི་སྤྱི་འཐུས་པདྨ་ཕྱག་མཛོད་ཚང་གདན་འདྲེན་ཞུས་ཡོད་པ་དང་། ཡང་དུས་ཆེན་སྲུང་བརྩི་དེའི་ཐོག་བོད་པའི་ཨ་མ་རྣམས་ལ་ལེགས་སྐྱེས་འབུལ་རྒྱུ་དང་། བོད་མི་གླུ་བ་གླུ་མ་ཁག་ཅིག་གདན་འདྲེན་བྱས་ཏེ་རོལ་གཞས་འཁྲབ་སྟོན་ཡང་བྱས་ཡོད་འདུག། ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་གཞས་མ་ཟླ་བ་བུ་སྒྲོན་ཡིན། ནིའུ་ཡོག་དང་ནིའུ་ཇར་སི་ས་གནས་བུད་མེད་ལྷན་ཚོགས་ནས་འཛམ་གླིང་ཨ་མའི་ཉིན་མོ་ཟེར་གྱི་མཚན་ཚོགས་ཤིག་ཕྱི་ཟླ་5་པའི་ཚེས་11་རེས་གཟའ་པ་སངས་ཉིན་མོ་ལ་ཡ་གོ་སྒྲིག་གནང་ཤག། ད་ལོའི་འཛམ་གླིང་ཨ་མའི་ཉིན་མོའི་དུས་ཆེན་དེ་ཟླ་འདིའི་ཕྱི་ཚེས་13་ཉིན་ཡིན་ནའང་ནིའུ་ཡོག་གྲོང་ཁྱེར་ནང་ཚོགས་པ་མང་པོ་ཞིག་ཡོད་པའི་དབང་གིས་ཚོགས་ཁང་བཀོད་སྒྲིག་བྱ་རྒྱུ་དང་། དེ་བཞིན་གཟའ་མཇུག་གི་དུས་སྐབས་སུ་ཚོགས་པ་གཞན་དག་ལའང་ལས་འཆར་ཡོད་པའི་དབང་གིས་བུད་མེད་ལྷན་ཚོགས་ཀྱིས་གཟའ་པ་སངས་ཉིན་བཀོད་སྒྲིག་བྱས་པ་ཞིག་ཡིན་འདུག། ནིའུ་ཡོག་འདྲ་བོ་ཆ་བཞག་པ་ཡིན་ན་ཚོགས་པ་དང་སྐྱིད་སྡུག་ད་དེང་སང་དཔེ་མི་སྲིད་མང་པོ་ཡོད་དུས་ཙང་ནས་གཟའ་སྤེན་པ་དེ་ད་ང་ཚོས་གོ་སྒྲིག་ཞུ་དགོས་བསམ་རེད། དེ་ཡིན་པ་ཡིན་ནའི་ཚོགས་ཁང་རེད། ད་ག་ནང་བཞིན་གྱི་ཨ་ནི་ཡང་ཚོགས་པ་སྐྱིད་སྡུག་གཞན་པ་གི་ཡང་ཅིག་འདི་ལ་ཡ་ལས་འཆར་ཡོད་དུས་ཙང་ནས་ཨ་ནི་ང་ཚོ་གཟའ་པ་སངས་ལ་གོ་སྒྲིག་ཞུ་དགོས་ཐུག་སོང་། འཛམ་གླིང་སྟེང་རྒྱལ་ཁབ་སོ་སོའི་ནང་ཨ་མའི་དུས་ཆེན་ཉིན་མོ་སྲུང་བརྩི་བྱེད་པའི་དུས་ཚེས་འདྲ་མིན་སྣ་ཚོགས་ཡོད་ཀྱང་། ཨ་མི་རི་ཀ་དང་ཁེ་ན་ཌ། ཌེན་མཱག། ཧྥིན་ལན་ཌ། ཨི་ཊ་ལི། ཨོ་སི་ཀྲེ་ལི་ཡ། རྒྱ་གར་དང་རྒྱ་ནག། ཐའེ་ཝན་ལ་སོགས་འཛམ་གླིང་རྒྱལ་ཁབ་80་ལྷག་གིས་ལོ་རེའི་སྤྱི་ཟླ་5་པའི་གཟའ་ཉི་མ་གཉིས་པའི་ཉིན་དེ་ཨ་མའི་དུས་ཆེན་ཞེས་ཨ་མའི་བཀའ་དྲིན་དྲན་པའི་ཉིན་མོར་སྲུང་བརྩི་བྱེད་ཀྱི་ཡོད་པ་རེད། དེང་སྐབས་ཨ་མི་རི་ཀའི་ནང་དུ་ཨ་མའི་དུས་ཆེན་ཉིན་མོ་དེར་རྒན་དར་གཞོན་གསུམ་སུ་ཡིན་རུང་རང་ཉིད་ཀྱི་ཨ་མར་ལེགས་སྐྱེས་འབུལ་རྒྱུ་དེ་རྒྱ་ཁྱབ་སྒོས་དར་སྲོལ་ཆེན་པོ་ཡོད་པ་དང་། ད་རུང་ཁྱིམ་ཚང་ལ་ལས་ནང་མི་ལྷན་འཛོམས་ཐོག་དགའ་སྟོན་གྱི་བྱེད་སྒོ་གོ་སྒྲིག་རྒྱ་ཆེན་པོ་བྱེད་མཁན་ཡང་ཡོད་པ་རེད། དེ་མིན་ཡང་བུ་ཕྲུག་ན་ཆུང་ལས་ཀ་བྱེད་ནུས་པ་ཁ་ཤས་ཀྱིས་ནམ་རྒྱུན་ཨ་མས་སྒྲུབ་བཞིན་པའི་ཁྱིམ་ཚང་ནང་གི་ལས་ཀའི་རིགས་ཉིན་དེར་ཁོ་ཚོས་འགན་ལེན་བྱས་ཏེ་ཨ་མར་ངལ་གསོ་གི་དུས་ཚོད་སྤྲོད་པ་སོགས་རྣམ་པ་འདྲ་མིན་སྣ་ཚོགས་ཀྱིས་རང་ཉིད་ཀྱི་ཨ་མར་བཀའ་དྲིན་ཆེ་ཞུ་བའི་རྣམ་པ་སྟོན་གྱི་ཡོད་པ་རེད། ཨ་མའི་དུས་ཆེན་ཉིན་མོ་འདི་སྲུང་བརྩི་ཞུ་རྒྱུའི་ལུགས་སྲོལ་དེ་ནི་དེང་དུས་དར་བའི་སྲོལ་གསར་བ་ཞིག་མིན་ཞིང་། དེ་ནི་གནའ་སྔ་མོའི་དུས་སུ་གྷི་རི་སི་གི་ནང་ཡུལ་དེའི་དཀོན་མཆོག་གི་མ་ཡུམ་ལ་རྫུ་བརྗིད་ཀྱི་ཆེ་བསྟོད་མཚོན་ཆེད་ཨ་མའི་དུས་ཆེན་ཉིན་མོ་སྲུང་བརྩིའི་ལུགས་སྲོལ་དར་བ་ཞིག་ཡིན་འདུག། ཨ་མི་རི་ཀའི་ནང་དུ་ཨ་མའི་དུས་ཆེན་ཉིན་མོ་དེ་ལོ་རེའི་སྤྱི་ཟླ་5་པའི་གཟའ་ཉི་མ་གཉིས་པར་སྲུང་བརྩི་བྱེད་ཀྱི་ཡོད་ཅིང་། དེ་ནི་དང་ཐོག་སྤྱི་ལོ་1870འི་བར་སྐབས་སུ་ཇུ་ལི་ཡ་ཝར་ཌི་ཧོ་ཝེ་ཞེས་པའི་བུད་མེད་དེས་འགོ་བཙུགས་པ་ཞིག་ཡིན་པ་དང་། སྤྱི་ལོ་1872་ལོར་ཁོ་མོས་རྒྱལ་ཡོངས་རང་བཞིན་གྱི་དུས་ཚིགས་དེ་ཨ་མའི་དུས་ཆེན་ཉིན་མོར་སྲུང་བརྩི་ཞུ་རྒྱུའི་འབོད་སྐུལ་བྱས་ཡོད་འདུག། དུས་སྐབས་དེར་ཨ་མའི་དུས་ཆེན་ཉིན་མོ་དེར་ཞི་བདེའི་ཆེད་ཀྱི་ཨ་མའི་དུས་ཆེན་ཞེས་བུད་མེད་ཚོའི་ངོས་ནས་ཞི་བདེའི་རེ་སྨོན་གྱི་བྱེད་སྒོའི་ངོ་བོར་ངོས་འཛིན་གྱིས། དུས་ཆེན་ཉིན་མོ་དེ་མི་གསོད་ཁྲག་སྦྱོར་གྱི་དམག་འཁྲུག་མཚམས་འཇོག་གིས་ཞི་བདེ་ཐོབ་རྒྱུར་རེ་བ་དང་འབད་བརྩོན་བྱེད་མཁན་བུད་མེད་ཚོས་སྲུང་བརྩི་བྱས་ཡོད་འདུག། དེའི་རྒྱུ་མཚན་ནི་ཨ་མི་རི་ཀའི་ནང་སྐབས་དེར་ཡུལ་མི་ཕན་ཚུན་བར་དམག་འཁྲུག་བྱུང་ནས་ཤི་རྨས་བྱུང་བའི་རྐྱེན་གྱིས་ཨ་མ་ཚོ་འདུ་འཛོམས་ཀྱིས་མི་གསོད་ཁྲག་སྦྱོར་གྱི་འཁྲུག་འཛིང་ལ་ངོ་རྒོལ་ལས་འགུལ་སྤེལ་འདུག། ཡོངས་གྲགས་ལྟར་ན་ཨ་མའི་བཀའ་དྲིན་དྲན་གསོའི་ངོ་བོའི་ཐོག་ནས་ཨ་མའི་དུས་ཆེན་ཉིན་མོ་སྲུང་བརྩི་བྱས་པ་ཐོག་མ་དེ་སྤྱི་ལོ་1907ལོར་ཝེ་སི་ཊི་ཝར་ཇི་ནི་ཡ་མངའ་སྡེའི་ནང་དུ་ཨན་ན་ཇཱ་ཝེ་སི་ཟེར་བའི་བུད་མེད་ཅིག་གིས་ཁོ་མོའི་ཨ་མ་གྲོངས་ནས་ལོ་2འཁོར་བའི་དུས་དྲན་ཏེ། སྤྱི་ཟླ་5པའི་ཚེས་9ཉིན་ཨ་མའི་ཉིན་མོ་ཞེས་ཨ་མའི་བཀའ་དྲིན་དྲན་པའི་ཉིན་མོར་དངོས་སུ་སྲུང་བརྩི་བྱེད་པའི་མཛད་སྒོ་ཆུང་ཆུང་ཞིག་ཚོགས་ཡོད་ཅིང་། ཁོ་མོའི་ཨ་མ་ནི་སྔོན་མ་ཨ་རིའི་དམངས་ཁྲོད་དུ་ནང་འཁྲུག་བྱུང་བའི་སྐབས་སུ་ཞི་བདེ་དང་འཕྲོད་བསྟེན་ཐོབ་ཐང་རྩོད་ལེན་ལས་འགུལ་སྤེལ་མཁན་ཞིག་ཡིན་འདུག་སྤྱི་ལོ་1908ལོའི་སྤྱི་ཟླ་5པའི་ཚེས་10ཉིན་ས་ཁུལ་དེར་བུ་ཕྲུག་400ལྷག་འདུ་འཛོམས་བྱས་ཏེ། ཁོ་ཚོའི་ཨ་མ་རྣམས་དང་མཉམ་དུ་ཨ་མའི་དུས་ཆེན་ཉིན་མོ་སྲུང་བརྩིའི་མཛད་སྒོ་རྒྱ་ཆེ་ཙམ་བྱས་ཡོད་པ་དང་། དེ་ནི་ཡོངས་གྲགས་སུ་ཨ་མའི་དུས་ཆེན་ཉིན་མོ་སྲུང་བརྩིའི་འགོ་འཛུགས་ས་དངོས་གཞི་དེ་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། འབྲེལ་ཡོད་ལོ་རྒྱུས་ཡིག་ཆ་ཁག་གཞིར་བཟུང་ན། ཨ་མི་རི་ཀའི་ཨ་མའི་དུས་ཆེན་ཉིན་མོ་སྲུང་བརྩི་བྱེད་སྲོལ་དེ་ནི་ཐོག་མར་ཨ་མ་ཚོའི་ཞི་བདེའི་ལས་འགུལ་ནས་འགོ་བཙུགས་ཏེ། མཐར་ཨ་མའི་བཀའ་དྲིན་དྲན་པའི་རྣམ་པའི་ཐོག་ནས་སྲུང་བརྩི་བྱེད་པའི་ངོ་བོར་འགྱུར་བ་ཞིག་ཡིན་པ་མ་ཟད། རིམ་བཞིན་ལུགས་སྲོལ་དེ་རྒྱ་ཁྱབ་ཏུ་ཕྱིན་པ་ཞིག་ཡིན་ཞིང་། སྤྱི་ལོ་1910ལོར་ཝེ་སི་ཊི་ཝར་ཇི་ནི་ཡ་མངའ་སྡེ་གིས་ཨ་མའི་དུས་ཆེན་ཉིན་མོ་དེ་གཞུང་འབྲེལ་དུས་ཆེན་དུ་ངོས་འཛིན་བྱས་འདུག་ལ། དེའི་ཕྱིར་ལོ་ཕལ་ཆེར་ཨ་རི་རྒྱལ་ཡོངས་སུ་ཨ་མའི་ཉིན་མོར་སྲུང་བརྩི་བྱས་ཡོད་པ་དང་། མཐར་སྤྱི་ལོ་1914ལོར་ཨ་མ་ཚོར་ཆེ་བསྟོད་མཚོན་ཆེད། སྐབས་དེའི་ཨ་མི་རི་ཀའི་སྲིད་འཛིན་ཝུ་ཌི་རོ་ཝིལ་སན་གྱིས་སྤྱི་ཟླ་5པའི་གཟའ་ཉི་མ་གཉིས་པ་དེ་རྒྱལ་ཡོངས་ཨ་མའི་དུས་ཆེན་ཉིན་མོ་ཡིན་པའི་གཞུང་འབྲེལ་ཡོངས་ཁྱབ་གསལ་བསྒྲགས་ལ་མཚན་རྟགས་བཀོད་ཡོད་པ་རེད། ཨ་མི་རི་ཀའི་ཨ་མའི་དུས་ཆེན་ཉིན་མོ་གཏན་འབེབས་བྱ་ཐབས་ཐོག་ནུས་ཤུགས་འདོན་མཁན་ལྕམ་ཇར་ཝེ་སི་ཡིས། བུ་ཕྲུག་ཚང་མས་ཨ་མའི་བཀའ་དྲིན་སེམས་ནང་མ་བརྗེད་པ་བྱ་རྒྱུ་གལ་ཆེན་ཡིན་པས། ཨ་མའི་དུས་ཆེན་ཉིན་མོ་དེར་མི་ཚང་མས་རང་ཉིད་ཀྱི་ཨ་མའི་བཀའ་དྲིན་དྲན་གསོ་དགོས། ཨ་མ་ཚོས་རང་ཉིད་ཀྱི་ཁྱིམ་ཚང་གི་ཆེད་དུ་དཀའ་ལས་བརྒྱབ་པའི་གྲུབ་འབྲས་མཐའ་དག་ཤེས་པ་བྱ་རྒྱུ་གལ་ཆེན་ཡིན་པར་ངོས་འཛིན་བྱས་པ་ཞིག་ཡིན་པ་དང་། ཨ་མི་རི་ཀའི་ནང་ཨ་མའི་དུས་ཆེན་ཉིན་མོ་དེ་གཏན་འབེབས་བྱུང་བའི་རྗེས། འཛམ་གླིང་རྒྱལ་ཁབ་མང་པོ་ཞིག་གི་ནང་མི་མང་གིས་དེར་རྒྱབ་སྐྱོར་བྱས་ཐོག་ལྕམ་ཇར་ཝེ་སི་འཚོ་བཞུགས་སྐབས་སུ་རྒྱལ་ཁབ་43ཙམ་གྱིས་ཨ་མའི་དུས་ཆེན་ཉིན་མོ་འདི་གཏན་འབེབས་བྱས་ཡོད་པ་དང་། དེང་སྐབས་ཨ་མི་རི་ཀའི་ཨ་མའི་དུས་ཆེན་ཉིན་མོའི་དུས་ཚེས་ཇི་བཞིན་དུ་ཨ་མའི་ཉིན་མོ་སྲུང་བརྩི་བྱེད་མཁན་དེ་བས་མང་བ་བྱུང་བ་དང་། ད་ལྟ་རྒྱལ་ཁབ་100མ་ཟིན་ཙམ་གྱིས་དུས་ཆེན་འདི་སྲུང་བརྩི་ཞུ་བཞིན་ཡོད་འདུག་གསན་མཁན་རྣམ་པ། ཐེངས་འདིའི་བུད་མེད་དང་སྤྱི་ཚོགས་ཞེས་པའི་ལེ་ཚན་རྒྱང་སྲིང་བྱས་ཚར་བ་ཡིན། ཁྱེད་ཚོས་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། གསན་མཁན་རྣམ་པ་ཚོ། ད་གཞུག་ནས་གསར་འགྱུར་སྙིང་བསྡུས་བཤད་ཀྱིས། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་འཇར་མ་ནིའི་གྲོང་ཁྱེར་ཧྥ་རན་ཁི་ཧྥོ་ཏི་རུ་འཇར་མ་ནིའི་གཞུང་མང་གཉིས་ལ་ཐུགས་རྗེ་ལེགས་འབུལ་ཞུ་བའི་ཚོགས་འདུ་ཞིག་འཚོགས་གི། རྒྱ་གར་གྱི་རྒྱལ་ས་ལྡི་ལིའི་རྒྱལ་སྤྱིའི་ལྟེ་གནས་ཁང་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་ཨེ་ཤེ་ཡར་རང་དབང་དང་དམངས་གཙོ་ཞི་བདེ་གོང་འཕེལ་གཏོང་ཐབས་ཀྱི་རྒྱལ་སྤྱིའི་བགྲོ་གླེང་ཐེངས་དང་པོ་དེ་ཚེས་11ནས་12ཉིན་གྲངས་གཉིས་རིང་འཚོགས་གི། གསན་མཁན་རྣམ་པ་ཚོ། ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཏོན་ན་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ལས་རིམ་རྒྱང་སྲིང་བྱས་ཟིན་པ་ཡིན། གསན་མཁན་རྣམ་པ་ཚོ། དེ་རིང་གི་ལས་རིམ་འདི་གོ་སྒྲིག་དང་རྒྱང་སྲིང་བྱེད་མཁན་སྟག་ལྷ་རྒྱལ་ཡིན། རྣམ་པ་ཚོས་ང་ཚོའི་རླུང་འཕྲིན་ལ་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། Channel 4.